མ་མ་ཉོ་ནས་ཉོ་ནས་དེ་ངེས་པ་མེད་པ་ཧ་གོ་མ་གོ་བ། ངེས་པ་མེད་ཅེས་ཁྱེད་རང་གསུངས་པ་རེད་བ། ཡིན་པ་རེད་ན་ཨ་ནི་བྱང་ཆུབ་སེམས་དཔའི་དང་པོ་སྟོང་ཉིད་རྟོགས་ཡོང་དུས་དེ་ནི། ཇི་སྲིད་ཕུང་པོ་རྫུན་ཡོད་པ། དེ་སྲིད་དེ་ལ་ངར་འཛིན། ངར་འཛིན་ཡོད་ན་ཡང་ལས་སྐྱེ། དང་ཕུང་པོ་བདེན་མེད་དུ་བཏང་བ་དེ་ནི་གང་ཟག་བདག་མེད་རྟོགས་པ་ཡོད་རེད་བ། དེ་ནང་དེ་ཁྱེད་རང་གི་དེ་གི་ཤེས་བྱའི་སྒྲིབ་པ་སྤོང་འོང་ཟེར་གི་ད་ཨ་ནི་གང་ཟག་གི་བདག་འཛིན་དུ་གྱུར་པའི་ཉོན་སྒྲིབ་ཀྱི་སྔ་རོལ་དུ་ཤེས་བྱའི་སྒྲིབ་པ་ཅིག་སྤོང་བ་རེད་ཟེར་གི་དེ་འདྲ་མ་གཏོགས་གཞན་གོ་བ་ལེན་གྱི་མི་འདུག་བ། མི་འདུག་བ། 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 མི་དེ་མ་གཏོགས་གཞན་གོ་བ་ལེན་གྱི་མི་འདུག་བ། རེད་བ། དེ་འདི་བྱང་ཆུབ་སེམས་དཔའ་ཡིན་ན་སོང་ན་ཨ་ནི་རྟོགས་རུང་གང་དུ་བྱས་སོང་ན། དང་པོ་ཕུང་པོ་བདེན་མེད་དུ་བཏང་བ་གི་སྒོ་ནས་དེའི་འཕྲོ་གང་ཟག་བདག་མེད་རྟོགས་དགོས་ཀྱི་ཡོད་རེད་བ། དགོས་རེད་བ། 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 དགོས་ཡིན་ན་འོན་ཏེ་ནི་ཨ་ནི་ལྡོག་ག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 ི་ཉོན་ན་ཉོན་ན་ཉོན་ན། དེ་ནི་སྐྱོབ་པ་འཇིག་རྟེན་མགོན་པོས་ཨ་ནི་ལྡོག་གི་ལྡོག་གི། འདི་ཉོན་སྒྲིབ་མངོན་དུ་ཤེས་སྒྲིབ་སྤོང་བས་ཁྱབ་ཅེས་དེ་འདྲ་གསུངས་པ། ཁྱབ་ཟེར་དགོས་ས་རེད་ན་ཁྱེད་རང་ཉིད་ཀྱིས་དེའི་བཤད་ལུགས་དེ་ནས་སོང་ན་ནི། ད་དང་པོ་ཉོན་སྒྲིབ་མངོན་དུ་ཤེས་སྒྲིབ་སྤོང་བའི་རྒྱུ་མཚན་ནི་ག་རེ་ཟེར་བ་འདི་གང་ཟག་གི་བདག་འཛིན་གྱི་སྤོང་བའི་སྔ་རོལ་དུ་དེའི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་མར་སུན་འབྱིན་དགོས་ཀྱི་རེད། དེ་རེད་ཅེས་དེ་ལྟར་མ་གཏོགས་བཀའ་ལས་ཀྱི་མི་འདུག་དེ་དེ་རེད་མོ། དེ་དེ་རེད་མོ། དེ་ཡིན་སོང་ན་ནི། དཔེར་ན་བླ་མ་ཆོས་ཉིད་ཀྱི་མ་ཆོས་དང་ཐོག་མ་མེད་པའི་སྒྲིབ་པ་ཞིག་ཡོད་ཀྱི་ཆ་ཞིག་རེད་རེད། དེ་རེད། དེ་ཚོ་ཆ་ཞིག་མ་རེད། ཁོང་པར་ང་ཚོ་འབྲེལ་བ་དེ་ད་ལྟ་གཅིག་ཏུ་སོང་སོང་མ་རེད་བ། ཅི་ཡོད་ཟེར་གི་ཟེར། ཡོད་ཟེར་གི་ཡོད་ན་དེ་ཁོང་པར་ ཡོད་རེད་ཡོད་མ་རེད། ཡོད་ཟེར་གི་ཁོང་པར་ ཅི་ཁོང་པར་ཡོད་ཀྱང་ཅི་ག་ཡི་ཁོང་ཡོད་ཀྱི་མེད་པ། ད་ལྟ་མི་སྐྱེ་འོང་དུ་རྗེ་སྒམ་པོ་པ་ཡི་ཞལ་ནས་ལྷན་ཅིག་སྐྱེས་པའི་མ་རིག་པ་ལ་ཀུན་སློང་ཞིག་མ་སོང་ན་རྟོག་པ་མི་སྐྱེ་བར་གསུངས་པས། རྟོག་པ་བྱ་རྐྱང་བ་ཤེས་པ་བྱ་བྱེད་ཀྱི་སྒྲུབ་བྱེད་གང་ཡིན་པ་དེ་ལ་ཤེས་བྱའི་སྒྲིབ་པར་གསུངས་ཀྱི་ཡོད། རྒྱུ་མཚན་དེས་ན་ཐོག་མར་ཤེས་བྱའི་སྒྲིབ་པ་སྤང་ངོ་། དེ་ཟེར་ན་རྒྱུ་མཚན་དེ་རྟགས་ཡིན་པ་རེད། རྟོག་པ་ཞིག་རྒྱུད་ལ་སྐྱེ་དགོས་ན་ལྷན་ཅིག་སྐྱེས་པའི་གི་མ་རིག་པ་ཤེས་བྱའི་སྒྲིབ་པ་དེ་ལ་ཀུན་སློང་ཞིག་ནི་དེ་ཅུང་ཟད་ཅིག་མ་སྤངས་ན་རྟོག་པ་གང་ཡང་རྒྱུད་ལ་མི་སྐྱེ། བླ་མ་ཚད་ལྡན་ཞིག་གིས་སློབ་མ་ཚད་ལྡན་ཞིག་རྗེས་སུ་འཛིན། དེ་ལ་གདམས་ངག་བསྟན། གདམས་ངག་དེ་ཉམས་སུ་བླངས་འོང་དུས་རྟོགས་པ་དེ་རྒྱུད་ལ་འཁྲུངས་འོང་ནི་རེད། རྟོགས་པ་དེ་རྒྱུད་ལ་འཁྲུངས་པ་ཞེས་པའི་གི་སྒྲུབ་བྱེད་དེ་ག་རེ་རེད་ཟེར་དུས་ཤེས་བྱའི་སྒྲིབ་པ་རེད། དེ་ལ་ཀུན་སློང་བྱས་ནས་དེ་འགོག་ནས་དེ་མ་སྤོང་ན་རྟོགས་པ་གང་ཡང་རྒྱུད་ལ་སྐྱེ་རྒྱུ་མེད་གསུངས་པ་རེད། ཆ་ཚང་སྤོང་བའི་སྐད་ཆ་མེད། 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 མ་གཞི་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་དགོས་ཏེ་ཨ་ཆ་ཟེར་གྱི་ཡོད་མ་གཏོགས་ཀྱི་ཤེས་བྱའི་སྒྲིབ་པ་ཆ་ཚང་སྤངས་ནས་ཉོན་སྒྲིབ་རྒྱུད་དུ་སྤོང་ཟེར་ཡ་དེ་སྐད་ཆ་དེ་མེད་ད། འོ་ཡ། བླ་མ་ཚད་ལྡན་ཟེར་གྱི་སློབ་མ་ཚད་ལྡན་ཟེར་ལ་རེད་བ། གདམས་ངག་དང་རྗེས་སུ་འཛིན་འོང་དུས་སློབ་མས་ཚུལ་ཇི་ལྟ་བ་བཞིན་དུ་བསྒོམས་ནས་ཉམས་རྟོགས་སུ་རྒྱུད་ལ་སྐྱེ་བ་ལ། ཤེས་བྱའི་སྒྲིབ་པ་དེ་ལ་ཀུན་སློང་བྱས་ནས་ཅིག་སྤང་དགོས་ཤིང་འགོ་བཙུགས་ན་དགོས་ཤིང་། ཤེས་བྱའི་སྒྲིབ་པ་ཆ་ཚང་སྤང་དགོས་ཀྱི་མི་འདུག་ཨ། འོ་དེ་ཟེར་གྱི་ཡོད། ཤེས་བྱའི་སྒྲིབ་པ་སྤོང་བ་ཡང་སྔོན་དུ་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་བ་ཡང་ཡིན་ཟེར་བ་དེ་དེ་འདྲ་ཅིག་ལ་ཟེར་གྱི་འདུག་མ་གཏོགས་ཀྱི་མཐའ་གཅིག་ཏུ་ཆ་ཚང་དང་ལ་སྨད་སྤོང་དགོས་ཞེས་པའི་ཁྱབ་པ་མི་འདུག་ཨ། འོ་ད་དེ་བཞིན་འོང་དུས་སྒྲིབ་པ་གསུམ་སྤོང་བའི་གི་གོ་རིམ་ལ་ལས་སྒྲིབ་དང་ཉོན་སྒྲིབ་དང་ཤེས་སྒྲིབ་གསུམ་གྱི་སྤོང་བའི་གོ་རིམ་དེ་ཕྱི་མ་ཤེས་སྒྲིབ་སྤངས་ནས་ཤེས་སྒྲིབ་ཆ་ཚང་སྤོང་ཟེར་ན་ཕྱི་མ་ཤེས་སྒྲིབ་སྤོང་དགོས་ཁྱབ་པ་ཡོད་དགོས་རེད་བ། ཨོ། སྤོང་བའི་ཆ་ཚང་ལ་སྦྱར་ན་ཕྱི་མ་ཤེས་སྒྲིབ་སྤོང་དགོས་ཀྱང་ཉམས་རྟོགས་སྐྱེ་ཚུལ་ལ་སྦྱར་མན་ངག་ལྟ་སྟངས་ལ་བལྟས་ན་ཤེས་བྱའི་སྒྲིབ་པ་ཀུན་སློང་ཞིག་གིས་ཤེས་པའི་དོན་དག་རེད་མ་གཏོགས་དེ་མ་རེད་བ། འོ་ད་དེ་དགོངས་གཞིའི་དགོངས་པ་དེ་འདྲ་ཟེར་ནས་འགྲོ་དགོས་རེད་མ་གཏོགས་ཀྱི་ཉོན་སྒྲིབ་མ་སྤངས་པ་ཤེས་སྒྲིབ་སྤངས་པ་སྔོན་དུ་སོང་བ་ཅིག་ཡོད་ཀྱི་དོན་དག་མ་རེད་བ། འོ་ད་དེ་ཚོ་འོ་ལ་ཟེར་བ། ངོ་མི་འཛིན་གྱི་དགོངས་དོར་བ། ཁྱེད་རྣམ་པ་གཉིས་ཀྱི་ད་ལྟ་དཔེར་ན། ཨ་ནི་གང་ཟག་གི་བདག་འཛིན་གྱིས་དྲངས་པའི་གི་ཉོན་སྒྲིབ་ལ་བཞག་ནས་དེའི་གི་སྔོན་ལ་ཤེས་སྒྲིབ་འགའ་ཤས་སྤངས་པ་ཡོད་པའི་དོན་དག་ལ་བཞག་དགོས་ཀྱི་རེད་བསམ་དགོས་ཡ་གི་ཁོ་གནད་འགག་འདྲ་དེ་གར་ཐུག་སོང་རེད་ཟེར་དུས། སྒྲིབ་པ་ཐམས་ཅད་ཉོན་སྒྲིབ་ཡིན་པའི་གི་ཁས་ལེན་དེ་ལ་ཐུག་ནས་ཕྱིས་མཐའ་མཇུག་སྤང་ཡག་གི་ང་རང་ཚོ་མཚན་འཛིན་ལ་སོགས་པ་དེ་ཡང་བདག་འཛིན་སྤངས་པའི་གི་གཞུག་ལ་ལྷག་བསྡད་ཡ་དེ་ཡང་ཉོན་སྒྲིབ་རེད། དེ་འདྲ་ཡིན་དུས་ཉོན་སྒྲིབ་ཆ་ཚང་སྤངས་པའི་གི་གོང་ལ་རྒྱག་ཡ་ཡོད་མ་རེད་དེ་བསམ་དགོས་རེད་བ་རེད། འོ་ཡ་ད་མ་ཚད་དེ་འདྲ་ཅིག་བསམ་དགོས་རེད་བ། ད་གང་ལྟར་དེ་བསམ་དགོས་རེད་བ། དེ་ཙམ་མ་ཡིན་ཀྱང་དེ་གཅིག་རེད་བ། བསམ་བློ་གཅིག་རེད་བ། འོ་ད་དེ་འདྲ་ཡིན་དུས་སྤྱིར་བཏང་རེད་བ། རྒྱུད་བླ་མ་དང་དེ་དག་གི་ནང་ལ། སེར་སྣ་ལ་སོགས་རྣམ་རྟོག་གང་ཟེར་དེ་ནི་ཉོན་མོངས་སྒྲིབ་པར་འདོད། འཁོར་གསུམ་རྣམ་པར་རྟོག་པ་གི་དེ་ནི་ཤེས་བྱའི་སྒྲིབ་པར་འདོད་བྱེད་དུས། འཁོར་གསུམ་རྣམ་རྟོག་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་ཤེས་སྒྲིབ་ཡིན་པ་ལས་ཉོན་སྒྲིབ་ཡིན་པ་གསུང་གི་ཡོད་མ་རེད་བ། མ་རེད་བ། ད་མི་འདུག་ཙང་ནས་ཁྱེད་རྣམ་པ་ཚོས་ཀྱི་སྒྲིབ་པ་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་གསུང་གི་ཡོད་རེད་བ་རེད། དེ་འདྲ་ཡིན་དུས་དེ་གི་ཁུངས་དེ་ད་རང་ལུགས་ཙམ་མ་ཡིན་པ་རང་ལུགས་ཀྱི་ཁུངས་དེ་ཡག་པོ་ཨ་ནི་རྒྱ་གཞུང་གི་བསྟན་བཅོས་ལ་གཏུགས། བསྟན་བཅོས་དེ་ཡང་མདོ་ལ་ཐུག་པ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྒྱ་གཞུང་གི་དབང་དུ་བྱས་པ་ཡིན་ན། དེ་འདྲའི་གི་འཁོར་གསུམ་རྣམ་རྟོག་ལ་སོགས་པ་དེ་ཨ་ནི་ག་རེ་ཟེར་དགོས་ཀྱི་ཡོད་རེད་དང་ཉོན་སྒྲིབ་ཡིན་པའི་གི་ཁུངས་ག་བ་ཡོད་ཟེར་བ། ཟབ་ཆོས་གཙོ་བོ་བྱས་པའི་གི་ཨ་ནི་རྒྱ་གཞུང་གི་དྲངས་དང་ཟེར། ཡ། ཉོན་སྒྲིབ་ཡིན་པའི་གི་ཉོན་སྒྲིབ་ག་ཚོད་ཡིན་གྱི་ཡོད་ན། དེ་ཡིན་པའི་གི་ཁུངས་ནི་ཟབ་ཆོས་གཙོ་བོ་བྱས་པའི་གི་རྒྱ་གཞུང་གི་དྲངས་དང་ཟེར་བ། ཅི་ཆ་མེད་ན། ཁྱོད་དེ་ཁྱོད་དེ་ཡོད་ན། གལ་ཏེ་ཁྱོད་དེ་གཙོ་བོ་ཟེར་བསྟན་ན། ཁྱོད་དེ་གཙོ་བོ་ཟེར་མི་ཆ་ཐལ། ཆ་ཐལ། གོ་ཐལ། ཆ་ཐལ། ཆ་ཐལ། དོན་དག་དེ་མ་ཡིན་ཆོས་ཡིན་ན་ཆོས་ཆ་ཐལ། ཁྱོད་ལ་ཟ་ས་མེད་ནི་ཆ་མེད་ན། གལ་ཏེ་ཁྱོད་ཡིན་ན། གལ་ཏེ་ཁྱོད་གཙོ་བོ་ཟེར་བསྟན་ན། ཁྱོད་དེ་གཙོ་བོ་ཟེར་བསྟན་ནི་ཆ་ཐལ། འཕགས་པའི་ཆོས་ཅན། འཕགས་པའི་ཆོས་ཅན། ཧ་ཅང་ཐལ་ཆེ། ཟག་བཅས་ཆོས་ཅན་ལ་ཤོག་ཟག་བཅས་ཆོས་ཅན། འོ་ཡ། ཡ། ཟག་བཅས་ཀྱི། འོ་ལགས་སོ། ཉེ་བར་ལེན་པའི་ཕུང་པོ་དེ་རྟེན་གཙོ་བྱས་ནས་བསྟན་ན། ཁྱོད་རྟེན་གཙོ་བྱས་ནས་བསྟན་པའི་ཆོས་ཐལ། ཉེ་བར་ལེན་པའི་གི་ཕུང་པོ་རྟེན་གཙོ་བྱས་ནས་བསྟན་ན། ཁྱོད་རྟེན་གཙོ་བྱས་ནས་བསྟན་པའི་ཆོས་ཐལ། ཁྱབ་ན། མདུན་གྱི་དམ་བཅའ་བའི་རྒྱུད་ཀྱི་ཉེ་བར་ལེན་པའི་ཕུང་པོ་དེ་ཆོས། ཆོས་ཞེས་བརྗོད་པའི་གི་ངག་དེ། ཟག་བཅས་རྟེན་གཙོ་བྱས་ནས་བསྟན་པར་ཐལ། བསྟན་པ་ཡིན་པར་ཐལ། མདུན་གྱི་དམ་བཅའ་བའི་རྒྱུད་ཀྱི་ཉེ་བར་ལེན་པའི་ཕུང་པོ་དེ་རྟེན་གཙོ་བྱས་ནས་བསྟན་པའི་ཕྱིར། བསྟན་པ་དང་བསྟན་ས་ལ་རྩོད་པར་མི་འགྱུར་བ་གང་། དེ་འཕར་བ་མ་ཡིན་པའི་ཕྱིར། འཕར་བ་མ་ཡིན་པའི་ཕྱིར་ལན་རྒྱོབ། ཁོ་ཚོ་མདུན་གྱི་དམ་བཅའ་བའི་རྒྱུད་ཀྱི་ཉེ་བར་ལེན་པའི་ཕུང་པོ་ཞེས་པའི་ངག་དེ་ཆོས། ཁྱོད་ཀྱི་རྟེན་གཙོ་མེད་པར་ཐལ། ཁྱོད་ཀྱི་གཙོ་བོ་མེད་པར་ཐལ། ཞེས་པའི་ངག་ཆོས། ཁྱོད་ཀྱི་གཙོ་བོ་མེད་པར་ཐལ། ཁྱོད་ཀྱི་གཙོ་བོ་མ་ཡིན་པར་ཐལ། ཧ་ཅང་ཐལ་བ་དང་ཧ་ཅང་ཐལ་བ། ཧ་ཅང་ཐལ་བ་དང་འདུག་ཨ། བསླབ་པ་ཤེས་རབ་ཀྱི་བསླབ་པ་ཆོས་ཅན། བསླབ་པ་ཤེས་རབ་ཀྱི་བསླབ་པ་ཆོས་ཅན། ཟག་མེད་ཡིན་པར་ཐལ། ད་འདི་ཚར་སོང་། འདི་ཚར་སོང་། ཅི་ཆ་མེད་ན། ཁྱོད་དེ་ཁྱོད་དེ་ཡོད་ན། གལ་ཏེ།